ངའི་མིང་ལ་འཇིགས་མེད་ཨུ་རྒྱན་ཡིན། མི་ནི་སོ་ཊ་ས་གནས་གཞོན་ནུ་ཚོགས་གཙོ་ཡིན། ད་རེས་དེ་ཌི་སི་ལ་སླེབས་དགོས་དོན་དག་དེ་བལ་ཡུལ་ཨེམ་བྷ་སི་ལ་བལ་ཡུལ་ལ་ཡོད་པ་ང་རང་ཚོ་བེ་ལོཊ་བོག་སི་དེ་ཚོ་ཁོ་རང་ཚོ་གཞུང་གིས་འཕྲོག་པ་དེ་ལ་ང་ཚོ་དེ་ཨ་རི་ལ་ཡོད་མཁན་མི་མང་ཐོག་ནས་ཤུགས་རྒྱབ་ཡ་དང་ཁོ་རང་ཚོ་ལ་ཚ་རིག་ཅིག་ཕུལ་ནས་ད་ག་ཚོད་ཐུབ་ཐུབ་བེ་ལོཊ་བོག་སི་དེ་ཚོ་ཕར་རང་སར་སློག་དགོས་ཡ་དང་བོད་གཞུང་ལ་སློག་དགོས་ཡ་དེ་འབད་བརྩོན་ཞུ་ཡ་སླེབས་པ་ཡིན། ཨ་ལས་ཡི་གེ་སླེབས་རོགས་བྱེད་ཀྱི་མི་འདུག་ཨ་ནི་ང་ཚོ་ལ་ནི་སྦུག་ལ་ད་ག་ཞིག་ཡ་མེད་འདྲ་བོ་བཞག་བཞག་སོང་། ཁོ་རང་ཇ་འཐུང་ག་ཕྱིན་སོང་། ཨ་ནི་མི་འདྲ་མི་འདྲ་སླེབས་སོང་བ། ཡི་གེ་ཁྱོན་ནས་སླེབས་རོགས་བྱེད་མ་སོང་། ཧན་ཐོ་རེད་རེད། ད་སྦུག་ལ་སླེབས་ནས་ཁོ་ཚོ་ནི་ཁོ་ཚོ་ཅིག་ད་སྐད་ཆ་དྲིས་དགོས་རེད་ས། ཅིག་ལ་ཕོན་བཏང་དགོས་རེད་ས། ཨ་ནི་ཨེམ་བྷ་སེ་ཌར་ཁོ་རང་མཉམ་དུ་འབྲེལ་བ་བྱུང་སོང་། ཨ་ནི་ཨེམ་བྷ་སེ་ཌར་ཁོ་རང་ཡང་ཁོ་རང་གསོལ་ཇ་འདྲ་པོ་ཅིག་བཟོས་བསྡད་འདུག་ཡ་མར་ཕེབས། ཡི་གེ་དེ་ང་ཚོས་ཡི་གེ་སླེབས་ཡ་ཐོབ་ཐང་ཡོད་མ་རེད། ཨི་མེལ་བཏང་དགོས་རེད། མེད་ན་མེལ་བྱེད་རོགས་བྱེད་ཟེར། ཨ་ནི་ངས་ལབ་ན་ལ་ད་ལག་པ་ནས་འདི་འདྲ་ཕྱག་ལ་ཕུལ་དུས་ག་ལ་འདི་ཡག་གི་མ་རེད་པས། ཨ་ནི་ཁོ་རང་ཞུས་ན་འདི་ཐོབ་ཐང་ཡོད་མ་རེད་གསུང་གི་འདུག་ད་ཁྱད་མཚར་པོ་ཞིག་རེད་ད། ཨེམ་བྷ་སི་ཅིག་ལ་ང་རང་ཚོ་དེ་ཚ་རིག་ཅིག་ཕུལ་ག་སླེབས་དུས་ག་ལ་ཁོང་ཚོས་ཡ་མེད་བཏང་ཡ་ད། དམིགས་བསལ་ཁོ་རང་ཚོ་རོང་པ་སྐད་ཆ་ལ་ང་རོང་སྐད་ཤེས་ཀྱི་ཡོད། ཁོང་ཚོས་ལབ་ཀྱི་འདུག་ཕར་ཚུར། དང་པོ་བལ་ཡུལ་ལ་བོད་པའི་ཁོང་ཚོའི་བེ་ལོཊ་འདི་འཁྱེར་བ་དེ་དེའི་ཐོག་ལ་ཁོང་ཚོས་ཅིག་ཡི་གེ་འཁྱེར་ནས་སླེབས་འདུག་ཟེར། དེ་འདྲས་ཁོང་ཚོ་རོང་སྐད་བརྒྱབ། ཨ་ནི་ཕར་ཚུར་ངོ་ཨེམ་བྷ་སེ་ཌར་དེ་གིས་ཨོ་ག་པ་ག་པ་འདི་ཁོང་ཚོ་ཕྱི་ལོགས་དེ་པ་བཞག་ཟེར། ལམ་སང་། ལོ་ས་ད་ཞུ་ཡ་ཡིན། ད་ང་ཚོ་སྒུག་བསྡད་ཡོད། ད་སྦུག་ནས་མི་གཅིག་བཏང་གི་ཡིན་ས། དེ་འདི་ཐོག་ལ་ཡང་སྒུག་བསྡད་ཡོད། Oh, sorry. Thank you. ད་ཡི་གེ་འདི་འདིར་བཞག་རོགས་བྱེད་ས། There's a five, six guests. Okay. You're finished. I'll definitely. This is my responsibility. Yeah. Thank you. Thank you. It's just a request. Okay, yes, thank you. No problem. Thank you. Yeah, okay. ཨ་ནི་ཁོ་རང་ཚོས་དེ་ཡིག་ཚང་གི་ཊེ་བལ་སྒང་ལ་ཡི་གེ་དེ་བཞག་རོགས་བྱེད་ས། ཨ་ནི་རྗེས་ལ་ཨེམ་བྷ་སེ་ཌར་ཁོ་རང་དུས་ཚོད་རག་ན་ཅིག་གཟིགས་ཀྱི་ཡིན། ད་འདི་ཁོ་རང་ཚོས་དེ་ད་ཡིག་ཚང་གི་ཌེ་སྐ་འདྲ་པོ་ད་ག་རེད་འདུག་རེད་བ་ལ། ད་ག་བཞག་ནས་འགྲོ་ཡ་ཡིན། By mail. Oh, I mean, it's nothing like hand delivery. I mean, we just want to give it to him, and it's a press release, not even a letter.